ད་དེ་འོ་དེ་ལ་བསྡུས་དོན་དེ་རེད། ད་ང་ཚོ་བསྡུས་དོན་དེ་ལ་གཉིས་པ་ནི་གསུངས་པ་རེད། གཉིས་པ་ནི། རྐང་པ་ཕྱེད་དང་བཞི་ཡིས་བསྟོད་ནས། ཕྱི་མ་ཕྱེད་ཀྱིས་ཡིད་ཀྱི་སྐྱབས་སུ་སོང་ནས་ལུས་ངག་གིས་འདུད་པའི་ཚུལ་གོ་བར་བྱེད་པའམ། སྒོ་གསུམ་ཆར་གྱིས་འདུད་ཅིང་སྐྱབས་སུ་འགྲོ་བའི་དོན་བསྟན་ཏོ། ད་བསྡུས་དོན་དེ་རེད་པ། ཨ་ནི། རྟོག་པའི་དྲ་བ་རྣམ་བསལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ནས་འཕྲོ་ལ་ཞེས་པ་རྐང་པ་ཕྱེད་དང་བཞི་རེད་པ། ཕྱེད་ཀ་སྣོན་པའི་རྐྱེན་ནི་བཞི་ཆགས་ཀྱི་རེད་པ། རྐང་པ་ཕྱེད་དང་བཞི་ཡིས་བསྟོད་ནས། ད་ཕྱི་མ་ཕྱེད་ཀྱིས་ལབ་དུས་རྐང་པ་ཐ་མའི་ཚིག་རྐང་ཕྱེད་ཕྱག་འཚལ་ལོ་ཞེས་པའི་ཚིག་དེ་གིས། ཨ་ནི་ཡིད་ཀྱི་སྐྱབས་སུ་སོང་ནས་ཟེར་ལབ་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་ཡིད་ཀྱི་ཐོག་ནས་དཔེ་ག་ཟེར་དགོས་རེད། འཇིགས་པ་ལས་སྐྱོབ་པའི་ཐབས་བླ་ན་མེད་པ་ཡིན་པ་ཡིད་ཀྱི་དང་བ་བསྐྱེད་ནས་སྐྱབས་སུ་སོང་ནས། ཨ་ནི་ལུས་ངག་གིས་འདུད་པའི་ཚུལ་གོ་བར་བྱེད་པའམ། ད་ལུས་ངག་གི་ང་རང་ཚོ་ནམ་རྒྱུན་ཕྱག་འཚལ་ཟེར་དུས་ལུས་ངག་ཡིད་གསུམ་ཨ་ནི་འདུད་པའི་རྣམ་འགྱུར་ཞིག་སྟོན་གྱི་ཡོད་རེད་པ། ཨ་ནི་སྐྱབས་སུ་འགྲོ་བའི་དོན་བསྟན་ཏོ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་བའི་དོན་བསྟན་པ་ཡིན། དེ་ནི། རྐང་པ་ཕྱེད་དང་བཞི་ཡིས་བསྟོད་ནས་གསུངས་ཡོད་པ་སོང་ཙང་། བསྟོད་ཚུལ་དེ་ལ། བསྟོད་པ་ལ་རང་དོན་སྤངས་པ་དང་རྟོགས་པ་ཕུན་ཚོགས་སྤངས་པ་དང་པོ་རྐང་པ་དང་པོ་གཉིས་དང་། གཞན་དོན་ལ་ངོ་བོ་དང་། དེ་སྒྲུབ་པའི་ཐབས་གཉིས་དེ་ནི་རྐང་པ་ཕྱེད་དང་གཉིས་སོ། ད་བསྟོད་ཡོང་དུས་གོང་ལ། རང་དོན་ཕུན་ཚོགས་ཀྱི་སྒོ་ནས་བསྟོད་པ། གཞན་དོན་ཕུན་ཚོགས་ཀྱི་སྒོ་ནས་བསྟོད་པ། གཞན་དོན་སྒྲུབ་པའི་ཐབས་ཕུན་ཚོགས་ཀྱི་སྒོ་ནས་བསྟོད་པ་ཟེར་ལབ་དུས་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་བསྟོད་ཀྱི་ཡོད་རེད་པ། དེ་བསྟོད་ཡོང་དུས། རང་དོན་སྤངས་པ་དང་རྟོགས་པ་ཕུན་ཚོགས་རྐང་པ་དང་པོ་གཉིས་དང་ཟེར་ལབ་དུས་རྟོག་པའི་དྲ་བ་རྣམ་བསལ་ཞིང་ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་ཞེས་པའི་རྐང་པ་དང་པོ་གཉིས་ཀྱི་སྐབས་སུ་ཨ་ནི་རང་དོན་ཕུན་ཚོགས་ཀྱི་སྒོ་ནས་བསྟོད་པ་རེད། དེ་ལ་ཡང་རང་དོན་སྤངས་པ་ཕུན་ཚོགས་རྐང་པ་དང་པོ་དང་རང་དོན་རྟོགས་པ་ཕུན་ཚོགས་རྐང་པ་གཉིས་པའི་སྒོ་ནས་བསྟན་གྱི་ཡོད་པ་སོང་ཙང་རྐང་པ་དང་པོ་གཉིས་དང་། གཞན་དོན་ལ་ངོ་བོ་དང་། དེ་སྒྲུབ་པའི་ཐབས་གཉིས་ལས། འོ་གཞན་དོན་གྱི་ངོ་བོ་དེ་ཀུན་ཏུ་བཟང་པོ། དེ་སྒྲུབ་པའི་ཐབས་དེ་འོད་ཟེར་དག་ཀུན་ནས་འཕྲོ། གཞན་དོན་ལ་ངོ་བོ་དང་དེ་སྒྲུབ་པའི་ཐབས་གཉིས་དེ་ནི་རྐང་པ་ཕྱེད་དང་གཉིས་སོ། ད་རྐང་པ་ཕྱེད་དང་གཉིས་ཟེར་དུས་ཨ་ནི། ཀུན་ཏུ་བཟང་པོའི་འོད་ཟེར་དག་ཀུན་ནས་འཕྲོ་ལ། འོ་འདི་རེད་རྐང་པ་ཕྱེད་དང་གཉིས་སོ། དེ་གི་བསྡུས་དོན་དེ་བཤད། ངག་འདི་བསྟན་བཅོས་ཀྱི་ལུས་རྣམ་གཞག་ཀྱང་ཡིན་ཏེ། རྟོག་གེའི་ཚིག་དོན་བརྒྱད་ཡོད་པ་རིགས་སྒོར། མངོན་སུམ་དང་ནི་རྗེས་སུ་དཔག། ལྟར་སྣང་བྱིས་པ་བདག་རིག་ཕྱིར། སྒྲུབ་པ་དང་ནི་སུན་འབྱིན་ངག། ལྟར་སྣང་བྱིས་པ་གཞན་རྟོགས་ཕྱིར་ཅེས་གསུངས་པ་ལྟར་རང་གི་གཞལ་བྱ་ངེས་པའི་ཐབས་དང་། ངེས་ནས་གཞན་གྱི་ངེས་སུ་འཇུག་པའི་ཐབས་གཉིས་སུ་འདུས་པ། སྔ་མ་ལེའུ་དང་པོ་གསུམ་དང་། ཕྱི་མ་བཞི་པས་སྟོན་ཅིང་། འོ་ད་དེ་དོན་འདི་རེད། ག་རེ་གསུང་དགོས་རེད་ཟེར་ལབ་ན། ཨ་ནི། རྟོག་པའི་དྲ་བ་རྣམ་བསལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ་ཟེར་ཡ་གི་ཚིག་འདི། བསྟན་བཅོས་ཚད་མ་རྣམ་འགྲེལ་གྱི་མཆོད་བརྗོད་ཡིན་པ་མ་ཟད། ཨ་ནི་ལུས་རྣམ་གཞག་ཀྱང་རེད། ལུས་རྣམ་གཞག་ཡིན་པ་དེ་ག་འདྲས་ཞིག་ནས་ཧ་གོ་གི་རེད་ཟེར་ལབ་ན། ཨ་ནི་བསྟན་བཅོས་ཚད་མ་རྣམ་འགྲེལ་གྱི་བརྗོད་གཞིའི་གཙོ་བོ་དེ་ལ་ཨ་ནི་རྟོག་གེའི་ཚིག་དོན་བརྒྱད་ཡོད་རེད། རྟོག་གེའི་ཚིག་དོན་བརྒྱད་དེ་ཡང་ཨ་ནི་རིགས་སྒོར་གསུངས་དུས་རིགས་སྒོ་དེ་སློབ་དཔོན་ཕྱོགས་གླང་གི་གསུང་རེད། སློབ་དཔོན་ཕྱོགས་གླང་གི་ཚད་མ་རིགས་སྒོར་གྱི་ནང་ལོགས་ལ་མངོན་སུམ་དང་ནི་རྗེས་སུ་དཔག། ལྟར་སྣང་བྱིས་པ་བདག་རིག་ཕྱིར་ཟེར་ལབ་དུས་མངོན་སུམ་དང་རྗེས་སུ་དཔག་པའི་ཚད་མ་གཉིས་བྱས། ཨ་ནི་མངོན་སུམ་ལྟར་སྣང་དང་རྗེས་དཔག་ལྟར་སྣང་གཉིས་བྱས་ནས་ལྟར་སྣང་དང་བཅས་པ་བཞི་པོ་དེ་བདག་རིག་ཕྱིར་ཟེར་དུས་རང་གི་གཞལ་བྱ་ངེས་པའི་ཐབས་སུ་འདུས་པ་རེད། ཨ་ནི་བདག་ཉིད་ཀྱི་ཨ་ནི་གཞལ་བྱ་རིག་པའམ་གཞལ་བྱ་ངེས་པའི་ཐབས་སུ་འདུས་པ་རེད། སྒྲུབ་པ་དང་ནི་སུན་འབྱིན་ངག། ལྟར་སྣང་བྱིས་པ་གཞན་རྟོགས་ཕྱིར་ཟེར་དུས་སྒྲུབ་ངག་ཡང་དག་སུན་འབྱིན་ཡང་དག་གཉིས། ཨ་ནི་སྒྲུབ་ངག་ལྟར་སྣང་སུན་འབྱིན་ལྟར་སྣང་གཉིས་དེ་ལྟར་སྣང་བྱིས་པ་གཞན་རྟོགས་ཕྱིར་ཟེར་དུས་གདུལ་བྱ་གཞན་ལ་ཨ་ནི་རང་གིས་རྟོགས་པའི་དོན་དེ་ཉིད་ངེས་སུ་འཇུག་པའི་ཐབས་ལ་འགྲོ་གི་རེད། གཞན་རྟོགས་ཕྱིར། ཅེས་གསུངས་པ་ལྟར་རང་གི་གཞལ་བྱ་ངེས་པའི་ཐབས་དང་ངེས་ནས་གཞན་གྱི་ངེས་སུ་འཇུག་པའི་ཐབས་གཉིས་སུ་འདུས་པ། ནི། རང་གི་གཞལ་བྱ་ངེས་པའི་ཐབས་ལ་ཨ་ནི། ག་སོགས་རེད། རྟོག་གེའི་ཚིག་དོན་བཞི། ངེས་ནས་གཞན་གྱི་ངེས་སུ་འཇུག་པའི་ཐབས་དེ་ལ་རྟོག་གེའི་ཚིག་དོན་བཞི་ཞེས་ནི། ཐབས་གཉིས་སུ་འདུས་པ་སྔ་མ་ལེའུ་དང་པོ་གསུམ་དང་ལབ་དུས་རང་གི་གཞལ་བྱ་ངེས་པའི་ཐབས་དེ་ལེའུ་དང་པོ་གསུམ་ཟེར་ལབ་དུས་ལེའུ་དང་པོ་རང་དོན་ལེའུ། གཉིས་པ་གཞན་ཨ་ནི་ཚད་མ་གྲུབ་པའི་ལེའུ། གསུམ་པ་ཨ་ནི་མངོན་སུམ་གྱི་ལེའུ་གསུམ་གྱི་ནང་འདུས་པ་རེད། ཕྱི་མ་བཞི་པས་ཞེས་སྟོན་ཅིང་ཟེར་དུས། ཕྱི་མ་ཨ་ནི་གཞན་གྱི་ངེས་སུ་འཇུག་པའི་ཐབས་དེ་ཨ་ནི་ལེའུ་བཞི་པས་བསྟན་པ་རེད། དེ་དག་ཟེར་དུས་དེ་འདྲའི་གི་རང་གི་གཞལ་བྱ་ངེས་པའི་ཐབས་དང་ངེས་ནས་གཞན་གྱི་ངེས་སུ་འཇུག་པའི་ཐབས་གཉིས་དེ་ལེའུ་བཞི་ཡི་སྐབས་སུ་རྒྱས་པར་བཤད་པ་ནང་བཞིན། ཨ་ནི་རིམ་པ་བཞིན་དུ་རྐང་པ་དང་པོ་གཉིས་དང་ཟེར་དུས། ད་མཆོད་བརྗོད་ཀྱི་སྐབས་ནས་ཡང་རང་གི་གཞལ་བྱ་ངེས་པའི་ཐབས་དེ་རྐང་པ་དང་པོ་གཉིས་དང་། ཨ་ནི་ངེས་ནས་གཞན་གྱི་ངེས་སུ་འཇུག་པའི་ཐབས་དེ་རྐང་པ་ཕྱི་མ་ཕྱེད་དང་གཉིས་ཀྱིས་ཨ་ནི་བསྟན་གྱི་འདུག་ ད་འདི་ང་རང་ཚོ་ནམ་རྒྱུན་ཡང་འདི་ལ་ཡ་གསལ་པོ་གང་ཡང་མེད་པ་ཡིན་ཙང་ཨ་ནི་གསལ་པོ་བཟོ་དགོས་ཡ་ཞིག་ཆགས་ཀྱི་ཡོད་རེད། ག་འདྲ་ཞིག་ནས་བཟོ་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། རྟོག་པའི་དྲ་བ་རྣམ་བསལ་ཅིང་ཞེས་པའི་སྐབས་སུ་རྟོག་པའི་དྲ་བ་དེ་ལ་ཨ་ནི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཨ་ནི་རྟོག་པའི་དྲ་བ་ལ་བཞག་ནས་དེ་འདྲའི་དྲ་བ་བག་ཆགས་དང་བཅས་པ་རྣམ་པར་བསལ་ཟེར་གསུངས་ཡོང་དུས། རྟོག་པའི་དྲ་བ་ཞེས་པའི་སྐབས་སུ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་བསྟན་པའི་ཆ་ནས་འཇིག་པ་ལྟར་སྣང་བསྟན་པ་རེད། གོ་གི་འདུག་བ། འཇིག་པ་ལྟར་སྣང་། ཨ་ནི་དེའི་གི་ཤུགས་ལ་འཇིག་པ་ཡང་དག་གོ་གི་འདུག་བ། འཇིག་པ་ལྟར་སྣང་དངོས་སུ་བསྟན་ནས་འཇིག་པ་ཡང་དག་ཤུགས་ལ་བསྟན་པ་ཡིན། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་ཞེས་པའི་སྐབས་སུ་ཟབ་པ་དེ་ཇི་ལྟ་བ་མཁྱེན་པའི་རྣམ་མཁྱེན་དང་རྒྱ་ཆེ་བ་དེ་ཇི་སྙེད་པ་མཁྱེན་པའི་རྣམ་མཁྱེན་ལ་བཞག་དགོས་པ་སོང་ཙང་རྣམ་མཁྱེན་གཉིས་དེ་དངོས་སུ་བསྟན་ཡོང་དུས་གོང་ལ་མངོན་སུམ་ཡང་དག་དངོས་སུ་བསྟན་ནས་མངོན་སུམ་ལྟར་སྣང་ཤུགས་ལ་བསྟན་པ་རེད། དེ་གིས་རང་གི་གཞལ་བྱ་ངེས་པའི་ཐབས་བཞི་དེ་འགྲོ་ཚར་སོང་ང་། ད་ངེས་ནས་གཞན་གྱི་ངེས་སུ་འཇུག་པའི་ཐབས་ནི་བཞི་པོ་དེ། ཀུན་ཏུ་བཟང་པོ་ཟེར་ལབ། འོད་ཟེར་དག་ཀུན་ནས་འཕྲོ་ཞེས་པའི་སྐབས་སུ་སངས་རྒྱས་ཀྱི་གསུང་གི་འོད་ཟེར། ཨ་ནི་གདུལ་བྱ་ལ་ཀུན་ནས་འཕྲོ་ཟེར་ལབ་ཡོང་དུས་གསུང་གི་འོད་ཟེར་འཕྲོ་ཡོང་དུས་ག་འདྲ་ཞིག་འཕྲོ་དགོས་རེད་ཟེར་ན་གདུལ་བྱའི་རྒྱུད་ཀྱི་རྨོངས་པའི་མ་རིག་པ་སེལ་བར་བྱེད་ཀྱི་རེད། དེ་གསུངས་ཡོང་དུས་གོང་ལ་སྒྲུབ་ངག་ཡང་དག་དང་སུན་འབྱིན་ཡང་དག་དངོས་སུ་བསྟན་ནས་ཨ་ནི་ལྟར་སྣང་གཉིས་དེ་ཤུགས་ལ་བསྟན་པ་རེད། ག་འདྲ་ཞིག་ནས་ཞུས་པ་ཡིན་ན། ཨ་ནི། ཡང་དག་གཉིས་དེ་དངོས་སུ་བསྟན་སྟངས་དེ་ག་རེ་རེད་ཟེར་ལབ་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་གི་ཆོས་གནང་དུས་གོང་ལ་ཆོས་གསུང་དུས་སྐབས་ལ་ཡང་གདུལ་བྱའི་རྒྱུད་ཀྱི་རྨོངས་པའི་མ་རིག་པ་སེལ་ཡ་ཆེད་དུ་གསུང་གི་ཡོད་རེད། མ་རིག་པ་སེལ་སྟངས་དེ་ལ་མཐའ་གཅིག་འཛིན་གྱི་ལོག་རྟོག་སེལ་བའི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཅིག་བསྟན་དགོས་ཀྱི་རེད། མཐའ་གཉིས་འཛིན་གྱི་ལོག་རྟོག་སེལ་བའི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཅིག་བསྟན་དགོས་པ་སོང་ཙང་མཐའ་གཅིག་འཛིན་གྱི་ལོག་རྟོག་སེལ་བའི་ཆེད་དུ་ལ་ཨ་ནི་ཐལ་འགྱུར་དང་མཐའ་གཉིས་འཛིན་གྱི་ལོག་རྟོག་སེལ་བའི་ཆེད་དུ་ཨ་ནི་སུན་འབྱིན་ཁ་ས་དེ་སྒྲུབ་ངག་བསྟན་དགོས་པ་སོང་ཙང་ཡང་དག་གཉིས་དེ་ཐོགས་སུ་ཕྱིན་བསྟན་པ་རེད། དེའི་ཤུགས་ལ་ཨ་ནི་ཡང་དག་དེ་ལས་ལྡོག་སྟེ་ཨ་ནི་གདུལ་བྱའི་རྒྱུད་ལ་ད་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཕྱིན་ཅི་ལོག་གི་ཨ་ནི་ལྟ་བ་འདྲ་བོ་ཅིག་བསྟན་པ་ཡིན་ན་དེ་བསྟན་པའི་ཨ་ནི་ཚིག་དེ་ཡང་དག་སྒྲུབ་ངག་ལྟར་སྣང་དང་སུན་འབྱིན་ལྟར་སྣང་གི་ཕྱོགས་སུ་འགྲོ་གི་ཡོད་པ་སོང་ཙང་ཨ་ནི་ལྟར་སྣང་གཉིས་དེ་ཤུགས་ལ་བསྟན་པ་ཡིན། དེ་གི་ཚད་མ་རྣམ་འགྲེལ་རྩ་བའི་མཆོད་བརྗོད་ཀྱི་སྐབས་སུ་རྟོག་གེའི་ཚིག་དོན་བརྒྱད་དངོས་བསྟན་ཤུགས་བསྟན་གྱི་རྣམ་གཞག་དེ་ཡང་དེ་གསལ་པོ་མེད་པ་ཡིན་ཙང་ནམ་རྒྱུན་ང་ཚོས་ཨ་ནི་ཡོངས་གྲགས་ཀྱི་ད་འགྲོ་སྟངས་འདྲ་བོ་ཅིག་ཡོད་རེད་པ། འོ་འདུག་སེ་ཞུས་པ་ཡིན། དེ་གཅིག་རེད། དེ་ནི་ད་འདི་འོག་ལ་ཡ་གསལ་པོ་གཅིག་ལ་ཡང་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དང་། དེའི་འབྲས་བུ་སྤངས་པ་དང་བཅས་པ་ནི་ལེའུ་གཉིས་པ་ནས་སྟོན་ལ། ད་དེའི་སྐབས་སུ་འདི་འདྲས་གསུངས་སོང་ང་། གང་དེ་ལ་རང་གི་གཞལ་བྱ་ངེས་པའི་ཐབས་ཟེར་ཡ་འདྲ་བོ་ཅིག་དང་ངེས་ནས་གཞན་གྱི་ངེས་སུ་འཇུག་པའི་ཐབས་གཉིས་སུ་འདུས་པ་ཅིག་བཤད། དེ་ལ་རང་དོན་སྤངས་པ་དང་རྟོགས་པ་ཕུན་ཚོགས་ཨ་ནི་རྐང་པ་དང་པོ་གཉིས་ཟེར་བཤད་ཡོང་དུས་གོང་ལ་དོན་དག་དེ་ལ་ཨ་ནི་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དང་དེའི་འབྲས་བུ་ཨ་ནི་གང་ཟག་གི་བདག་འཛིན་སྤངས་པའི་འགོག་བདེན། གཉིས་ནི་ལེའུ་གཉིས་པ་ནས་སྟོན་པ་ཡིན། ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་དང་འབྲས་བུ་དང་བཅས་པ་ཤེས་རབ་དང་ཆོས་ཀྱི་བདག་འཛིན་སྤངས་པའི་སྤངས་པ་ནི་འགོག་བདེན་དང་བཅས་པ་དེ་ལེའུ་གསུམ་པ་ནས་བསྟན་པ་ཡིན། ཨ་ནི་རྒྱ་ཆེ་བ་དེ་ཨ་ནི་ལེའུ་དང་པོ་གསུམ་ཀ་ནས་བསྟན་པ་ཡིན་ཟེར་ལབ་དུས་འདིའི་སྐབས་སུ་ཟབ་པའི་ལམ་རིམ་དང་རྒྱ་ཆེ་བའི་ལམ་རིམ་གཉིས་ཡོད་རེད། དེ་ཟབ་པ་དང་རྒྱ་ཆེ་བ་གཉིས་ཀྱི་ནང་ནས། ཟབ་པའི་ལམ་རིམ་དེ་ལ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་བཞག་དགོས་པ་སོང་ཙང་དེའི་འགྲོ་སྟངས་དེ་ལེའུ་གཉིས་པ་དང་གསུམ་པའི་སྐབས་ལ་བསྟན་པ་རེད། རྒྱ་ཆེ་བ་དེ་ལེའུ་དང་པོ་གཉིས་པ་གསུམ་པ་གསུམ་གྱི་སྐབས་སུ་རྒྱ་ཆེ་བའི་ཨ་ནི་འགྲོ་སྟངས་དེ་བཤད་ཡོད་རེད། འོ་འདུག་སེ་ནི་ད་དོན་བསྡུས་རྒྱག་གི་ཡོད་རེད། དེ་བསྡུས་དོན་དེ་རེད། རེད་པ། ད་དེའི་སྐབས་སུ་རྣམ་པ་ཚོས་བསམ་བློ་བཏང་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། མཁས་གྲུབ་རིན་པོ་ཆེ་གི་གསུང་ལ་འདི་འདྲས་ཅིག་ཡོད་རེད། ཡང་ཊིཀ་ཆེན་ལ། དེ་ང་རང་ཚོའི་ལབ་སྟངས་དེ་ད་ག་རང་མ་ལབ་རང་ལབ་རེད། དཔེར་ན་རེད་པ། མངོན་གྱུར་གྱི་ཆོས་རྟོགས་པ་ལ། ཨ་ནི་མངོན་སུམ་ལ་བརྟེན་ནས་རྟོགས་དགོས་ཀྱི་རེད། ལྐོག་གྱུར་གྱི་ཆོས་རྟོགས་པ་ལ་རྗེས་དཔག་ལ་བརྟེན་ནས་རྟོགས་དགོས་ཀྱི་རེད། དེ་འདྲས་ཡིན་ཙང་རང་གི་གཞལ་བྱ་མངོན་ལྐོག་གཉིས་པོ་དེ་ངེས་པའི་གི་ཐབས་ལ་ཨ་ནི་ཚད་མ་མངོན་རྗེས་གཉིས་དེ་གཏན་ལ་ཕབ་པ་རེད་ཟེར་ལབ་དུས་ཏག་ཏག་འགྲོ་གི་ཡོད་རེད། རེད་པ། སྤྱིའི་ཆ་ནས་རེད། ཡིན་ན་ཡང་། མངོན་སུམ་ལྟར་སྣང་དང་རྗེས་དཔག་ལྟར་སྣང་གཉིས་དེ་རང་གི་གཞལ་བྱ་ངེས་པའི་ཐབས་ལ་འགྲོ་གི་རེད་འགྲོ་གི་མ་རེད་ཟེར་ལབ་དུས། འདི་ལ་ག་རེ་གསུངས་ཡོད་རེད་ཟེར་ལབ་ན། ཨ་ནི་རྟོག་གེའི་ཚིག་དོན་བརྒྱད་དེ་རང་གི་གཞལ་བྱ་ངེས་པའི་ཐབས་དང་ངེས་ནས་གཞན་གྱི་ངེས་སུ་འཇུག་པའི་ཐབས་གཉིས་སུ་འདུས་ཟེར་ལབ་དུས་དཀའ་ངལ་ཞེ་པོ་ཡོད་རེད། གོ་གི་འདུག་བ། ག་རེ་རེད་ཟེར་ན། རྗེས་དཔག་ལྟར་སྣང་དང་མངོན་སུམ་ལྟར་སྣང་དང་རྗེས་དཔག་ལྟར་སྣང་གཉིས་དེ་རང་གི་གཞལ་བྱ་ངེས་པའི་ཐབས་སུ་འདུས་ཟེར་ལབ་དུས་འདུས་པ་མ་ཡིན་པར་ཐལ། རང་གི་གཞལ་བྱ་ངེས་པའི་ཐབས་ལ་འདུས་སྟངས་ཁྱོན་ནས་མེད་པའི་ཕྱིར་ཟེར་གྱི་ཡོད་རེད། རེད་པ། རང་གི་གཞལ་བྱ་ངེས་པའི་ཐབས་སུ་འདུས་པ་མ་ཡིན་པར་ཐལ། རང་གི་གཞལ་བྱ་ངེས་པའི་གེགས་ཡིན་པའི་ཕྱིར་ཟེར་གྱི་ཡོད་རེད། དེ་ལ་ག་རེ་རེད་ཟེར་ན་མཁས་གྲུབ་རིན་པོ་ཆེའི་གསུང་ལ། ལམ་གྱི་གོལ་ས་གཅོད་པའི་ཡན་ལག་ཏུ། ཨ་ནི་ལྟར་སྣང་གཉིས་བསྟན་པ་ཡིན་གསུངས་ཡོད་རེད། དེ་གཉིས་ཀ་ལ་གསུངས་ཡོད་རེད། འདྲ་པོ་འདྲ་པོ་ཞིག་ནི་ལམ་གྱི་ཨ་ནི་མངོན་སུམ་དང་རྗེས་དཔག་ཡང་དག་གཉིས་ཀྱི་རྗེས་སུ་འབྲངས་ན་ ཨ་ནི་གང་ཟག་དེ་ལ་བསླུ་བ་མི་འབྱུང་བ་དང་ཨ་ནི་དོན་ཡང་དག་པ་རྟོགས་པ་ཅིག་ཡོང་གི་རེད། དེའི་གོ་ས་མི་མཐུན་ཕྱོགས་བཅད་པའི་ཆེད་དུ་ཨ་ནི་ལྟར་སྣང་གཉིས་བསྟན་པ་རེད་གསུངས་ཡོད། ང་རང་ཚོས་ནམ་རྒྱུན་ནང་བཞིན་ནི་བསྟན་པ་རེད་ཟེར་ལབ་ན་འགྲིག་གི་རེད། རེད་བ། ལམ་གྱི་གོ་ས་གཅོད་པའི་ཆེད་དུ་ལྟར་སྣང་གཉིས་བསྟན་པ་རེད་ཟེར་ལབ་ན་ཏག་ཏག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ལམ་གྱི་གོ་ས་མི་མཐུན་ཕྱོགས་བཅད་པར་བྱ་བའི་ཆེད་དུ་བསྟན་པ་ཟེར་མ་གསུངས་པ་བྱས། ཨ་ནི་རང་གི་གཞལ་བྱ་ངེས་པའི་ཐབས་སུ་འདུས་པ་རེད་ཟེར་ལབ་དུས་ད་དཀའ་ངལ་ཡོད་རེད། ག་འདྲ་ཞིག་ནས་སླེབས་ཡོང་གི་རེད་ཟེར་ལབ་ན་རང་གི་གཞལ་བྱ་ངེས་པའི་ཐབས་སུ་འདུས་པར་ཐལ། འོ་ན་རང་གི་གཞལ་བྱ་ངེས་པའི་ཐབས་ཡིན་པར་ཐལ། རང་གི་གཞལ་བྱ་ངེས་པའི་ཐབས་མ་ཡིན་པར་ཐལ། རང་གི་གཞལ་བྱ་ངེས་པའི་གེགས་ཡིན་པའི་ཕྱིར་ཟེར་ནས་ཅིག་ད་བསམ་བློ་བཏང་ཡོང་གི་རེད་བ། དེས་མ་ཟད་འོ་ན་འདུས་མ་ཡིན་ཟེར་བའི་དབང་དུ་བཏང་ན་ཡང་དཀའ་ངལ་ཡོད་རེད། འོ་ན་གང་ཟག་གི་བདག་འཛིན་དེ་ཆོས་ཅན། གང་ཟག་གི་བདག་མེད་རྟོགས་པའི་ཐབས་སུ་འདུས་པར་ཐལ། ག་རེ་ཡོད་རེད། གོ་ས་མི་མཐུན་ཕྱོགས་རེད་བ་ཁོ། གོ་ས་མི་མཐུན་ཕྱོགས་བཅད་པར་བྱ་བའི་ཆེད་དུ་མ་གཏོགས་འགྲོ་ས་ཡོད་མ་རེད་བ། དེ་འདྲ་ཡིན་ཙང་ལོག་ཤེས་གང་ག་ཁོ་རང་གི་ལྡོག་ཕྱོགས་ཀྱི་ཚད་མ་དེ་ཡི་གཞལ་བྱ་ངེས་པའི་ཐབས་སུ་འདུས་དགོས་ངེས་ཀྱི་བཟོ་འདྲ་པོ་ཅིག་འདུག་སེ་བྱས་ནས་སླེབས་ཡོང་གི་རེད། དེ་འདྲ་ཡིན་ཙང་ཨ་ནི་ནམ་རྒྱུན་རྟགས་གསལ་དེ་འདྲས་བཏང་གི་རེད་བ། ཨ་ནི་སྔས་མ་མཆོད་བརྗོད་ཀྱི་དམ་བཅའ་ཨ་ནི་འཇོག་དགོས་རྒྱུ་དེ་ཚོའི་སྐབས་ལ་ཡང་མང་པོ་བཏང་ཚར་རེད་དེ། རང་གི་གཞལ་བྱ་ངེས་པའི་ཐབས་སུ་འདུས་མི་འདུས། རང་གི་གཞལ་བྱ་ངེས་པའི་ཐབས་ཡིན་མ་ཡིན་དེ་མང་པོ་བཏང་གི་རེད། ཨ་ནི་ད་གིན་ཨ་ནི་བསྟན་སྟངས་ཅིག་འདུག་བ། རྟོག་པའི་དྲ་བ་རྣམ་བསལ་གྱི་ཞེས་པའི་སྐབས་སུ་ཨ་ནི་རྗེས་དཔག་ལྟར་སྣང་དངོས་སུ་བསྟན་ནས་རྗེས་དཔག་ཡང་དག་ཤུགས་ལ་བསྟན་ཟེར་ཡ་ཅིག་རོ། འོ་བསྟན་སྟངས་དེ་མང་པོ་བཏང་གི་རེད། བསྟན་སྟངས་དེ་སོ་སོའི་ཏག་ཏག་ཞིག་ནས་སེམས་ནང་ལོགས་ལ་ཡ་ཚིག་རྐང་བཞི་པོ་དེའི་སྐབས་སུ་ཨ་ནི་རྟོག་པ་ཁ་ས་དེ་རྟོག་གེའི་ཚིག་དོན་བརྒྱད་དེ་བསྟན་སྟངས་དེ་ཨ་ནི་སོ་སོའི་ངེས་པ་ཡག་པོ་ཞིག་ནས་ཨ་ནི་དེ་ཐོག་ལ་རྟགས་གསལ་བཏང་ཡོང་དུས་གོང་ལ་སོ་སོའི་བསམ་བློ་བཏང་ས་ཅིག་སླེབས་ཀྱི་རེད་བ། དེ་མ་བྱུང་བ་བྱས་ཨ་ནི་ག་དུས་སླེབས་ཡོང་དུས་གོང་ལ་གང་བྱུང་མ་བྱུང་ལ་ཁ་ཞིག་ད་དེ་ནི་བཟོ་ལྟ་འདྲ་མི་འདྲ་རག་ཡོང་གི་རེད། གོ་གི་འདུག་བ། དེ་འདྲ་ཡིན་ཙང་དེའི་སྐབས་སུ་རྟགས་གསལ་དེ་འདྲ་བཏང་གི་རེད། ཐབས་སུ་འདུས་མི་འདུས་ཟེར་དེའི་ཐོག་ལ་རྟགས་གསལ་ནན་པོ་ཞིག་བཏང་ཡ་ཡོད་རེད། གོ་གི་འདུག་བ། འོ་འདུག་ཅིག་རེད། དེ་གི་བསྡུས་དོན་དེ་བྱས། ད་ཚིག་དོན་དེ་ནི་མ། རྒྱ་ཆེ་བ་དང་པོ་གསུམ་ཀ་ནས་བཏོན་འདུག་དེ་བཞིན།